གཞིས་ཀ་རྩེ་གྲོང་ཁྱེར་གྱི་གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། ཁྱེད་ཅག་ག་ནས་ཡིན་པ། ང་ཅག་གཞིས་ཀ་རྩེ་པ། ཧི་ས་ཧི་ས་མ་ནི་ལ། ང་ཅག་གཞིས་ཀ་རྩེ་པ། ཨོ་ཧོ་ཧོ། གཞིས་ཀ་རྩེ་ལ་ཕེབས། ཨོ་ཧོ་ཧོ། ཡང་སེ་ཡང་སེ་ཕེབས། སྐུ་ཉིད་ཡུལ་སྐོར་ཕེབས་ན་གཞིས་ཀ་རྩེ་ལ་ཕེབས། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བྱང་ཐང་ནག་ཆུར་ཕེབས་ཤོག་ཟེར། ཉ་དང་ཉུང་མ་གང་ག་བསྲེས་བྱས་ག་ན་ག་ད། ཨ་ལེ། གཞས་ཕུལ་ཡས་ནོར་འཁྲུལ་བྱས་སོང་། དགོངས་འགལ་མེད་པ་བྱེད། ད་དེ་བཀྲ་ཤིས་ལོ་གསར་ཤར་བའི་མཚམས་འདི་གཞིས་ཀ་རྩེ་གྲོང་ཁྱེར་དང་ཆུས་རྫོང་ཁག་18ལ་ཡོད་པའི་གཟིགས་མོ་བ་ཚང་མ་ལོ་གསར་པའི་ནང་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། གང་དགའ་གང་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གིན་གདའ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྨོན་ཚིག་ཡག་པོ་ཞེ་པོ་ཕུལ་གནང་སོང་། ལགས་སོ་ལགས་སོ། ད་བྱས་ན་ཁྱེད་རང་གིས་ང་ཚོ་གཞིས་ཀ་རྩེ་རྫོང་ཁག་18ལ་ཡོད་པའི་ཁྱད་ཆོས་དེ་ཚོ་མཁྱེན་གྱི་ཨ་ཡོད། ཨ་ཙི། ཁྱད་ཆོས་ཤེས་པའི་ག་བ་ཚད་ཀྱི་རེད། ཨོ་ལེ། ངས་གཞིས་ཀ་རྩེ་རྫོང་ཁག་18ཀྱི་ཁྱད་ཆོས་དེ་གའི་ཚང་མ་ལོ་སྒྲུང་གཅིག་ནང་བསྡུས་བྱས་བཤད་ཐུབ་པ་ལེ། སྒྲུང་གཅིག་ནང་ལ་ཡ། ཨོ་ལ། ད་བྱས་ན་སྒྲུང་འདི་ཞིག་གསུངས་གནང་དང་། ཨ་ལེ། ཁྱེད་རང་གསན་གནང་ཨ། ལགས་ཨ། དེ། ཁ་སང་ངས་གཞིས་ཀ་རྩེ་བསམ་གྲུབ་རྩེ་ཆུས་ནས་སྒོར་མོ་ལྔའི་བང་པི་ཉོས་བྱས་ངམ་རིང་སྐྱེམས་མཚོའི་མཐའ་དེ་ནས་ཡར་བྱས་ལྷ་རྩེའི་སྟོད་གཞས་འཁྲབ་ཀྱི་འཁྲབ་ཀྱི་ལ་དིང་རི་གི་ཇོ་མོ་གླང་མའི་རྩེ་ལ་འཛེགས་པ་ཡིན། ཨ་མ་ལོ། ཇོ་མོ་གླང་མའི་རྩེ་ནས་ས་སྐྱའི་གནའ་ཤུལ་དང་རིག་གནས་དེ་གས་ལ་མིག་ཅིག་བལྟས། ཨོ། དེ་ནས་ངས་སྐད་གསང་མཐོན་པོའི་ངང་ནས་རིན་སྤུངས་གྱང་ཁ་ལྷ་མོའི་རྣམ་ཐར་ཞིག་བཏང་པ་ཡིན་པ། ཨོ། རྣམ་ཐར་དེ་མི་མཐོང་སྨོན་རུ་ཆུ་ཚན་སྐྱོན་མཁན་གྱི་རྒྱང་རྩེ་ཕེབས་སྐུད་ཀྱི་ཨ་ཅེ་སྣང་སས་གོ་བྱས། ཨོ། ལམ་སེང་རྣམ་གླིང་གི་ཨེ་མ་སྒང་གི་ཞོག་ཁོག་དང་གྲོང་པའི་ཚགས་ཤ་རྡོག་རྩོད་བརྒྱབ་བྱས་ང་སྐྱེལ་ག་ལས་བྱས། ལགས་ལགས་སོ། དེ་ནས་ངས་སྣང་ས་ཁྲིད་བྱས་ཁང་དམར་གྱི་ཚོང་འདུས་ལ་ལྟད་མོ་ལྟ་ག་ཕྱིན་པ་ཡིན། ཚོང་འདུས་ནས་ངས་དཔལ་རྣམ་གྱི་ཚལ་སྣ་མིན་སྣ་ཚོགས་དང་གམ་པའི་ལུག་ཤ་ཁོག་ཅིག་ཉོས་པ་ཡིན་ལ། ཨོ་ལེ། དེ་ནས་ང་གཉིས་ཟ་ཁང་ཅིག་རུ་ངལ་གསོ་རྒྱོབ། ངས་གྲོ་མོན་གྱི་བོད་རག་ལ་གཉའ་ལམ་གྱི་དབྱར་རྩྭ་དགུན་འབུ་ཅིག་སྦངས་བྱས་བཏུང་། ཨོ། ཨ་ཅེ་སྣང་སས་གཏིང་སྐྱེས་དྲན་ཐང་གི་བང་ཆང་ཅིག་ཞབས་ཏོག་རྒྱོབ། དེ་ནས་ང་གཉིས་ཀྱིས་ས་སྐྱའི་རྒྱ་གཞས་ཅིག་འཁྲབ། ཨོ། དེ་ནས་ངས་སྣང་ས་ཁྲིད་བྱས་སྐྱིད་རོང་ལ་ཡུལ་སྐོར་ལ་ཕྱིན་པས་ནི་སྐྱིད་པ་ལ་སྐྱིད་ཚད་མ་བྱུང་ལ། དངོས་གནས་ཡིན། སྒྲུང་གཅིག་ནང་ལ་ཡ་རྫོང་ཁག་18ཀྱི་ཁྱད་ཆོས་གསུངས་སོང་བ། ཨ་ཙི་ཡིན་གོ་ཆུ། ད་ཁྱད་ཆོས་འདི་གས་ལ་ཆ་བཞག་སོང་ན་སྔོན་མ་ཡིན་ན་མི་ལ་ངོ་མོམ་བྱས་བཟོ་ཞིག་རེད། འོ་རེད། ད་དེ་ཤ་མང་ཚོགས་ཕྱུག་པོའི་ལམ་ལ་འགྲོ་ཡས་ཀྱི་ཐབས་ལམ་གཙོ་བོ་ཞིག་རེད་ད། ད་ག་རང་རེད། དཔེ་ཆ་བཞག་པ་ཡིན་ན། ལྷ་རྩེའི་གཞས་དཔོན་ཁོ་རང་ཚོས་རྐང་པ་ས་ལ་བརྡབས་བྱས་རྒྱ་ལོ་ཟ་གི་རེད། མཐོང་སྨོན་ཆུ་ཚན་གྱིས་མི་མང་ལ་བདེ་ཐང་བསྐྲུན་བྱས་རྒྱ་ལོ་ཟ་གི་རེད། གྲོང་པའི་མང་ཚོགས་ཚོས་ལུག་ཤ་རྩིབ་དྲ་ཚི་ལུ་ཕག་པ་དཀྱིལ་ནས་རྒྱ་ལོ་ཟ་གི་རེད། ས་སྐྱའི་མང་ཚོགས་ཚོས་བཀྲ་ཤིས་བདེ་ལེགས། ཧ་ལོ་བྱས་བྱས་རྒྱ་ལོ་ཟ་གི་རེད། དིང་རིའི་མང་ཚོགས་ཚོས་ཇོ་མོ་གླང་མ་སྔས་ལ་རྒྱོབ་བྱས་རྒྱ་ལོ་ཟ་གི་རེད། རིན་སྤུངས་མང་ཚོགས་ཚོས་གཡང་ཁྲི་ལ་བརྐོས་བརྒྱབ་བྱས་རྒྱ་ལོ་ཟ་གི་རེད། སྐྱིད་རོང་མང་ཚོགས་ཚོས་མཛེས་ལྗོངས་ལ་ལྟ་གི་ལྟ་གི་རྒྱ་ལོ་ཟ་གི་རེད། རྒྱང་རྩེའི་མང་ཚོགས་ཚོས་བ་ཕྱུགས་ཀྱི་འབྲི་མར་བཙོངས་བྱས་རྒྱ་ལོ་ཟ་གི་རེད། བ་ཕྱུགས་ཀྱི་འབྲི་མར་ལ། མ་རེད་མ་རེད། ངས་ཟེར་ན་རྒྱང་རྩེའི་བ་མར་དེ་ཚོ་འབྲི་མར་ལས་ཞིམ་པ་ཡོད་རེད་ཟེར་གི་ཡོད། ད་དེ་དངོས་གནས་རང་རེད། རྒན་བསོད་རྡོར་ལགས་ཀྱི་ཨ་ཅེས་ཅ་ལག་རྫུན་མ་བཙོངས་བྱས་རྒྱ་ལོ་ཟ་གི་རེད། རྒན་ཨ་ཅེས་ཅ་ལག་རྫུན་མ་ག་རེ་བཙོངས་སོང་ངས། ཁྱེད་རང་ཨ་ཅེ་ག་རེ་བཙོང་མཁན་རེད་པས། ཨོ། སྤུ་གུའི་རྩེད་མོ་རྩེད་ཆས། ཨ་ནི་རྩེད་མོ་རྩེ་མོ་ཊ་དང་མེ་མདའ་དེ་གའི་ངོ་མ་རེད་རྫུན་མ་རེད། ད་དེ་རྫུན་མ་ཡིན་དགོས་བྱུང་། ངོ་མ་ག་པར་བཙོང་ཡོད་རེད། དེ། ཅ་ལག་རྫུན་མ་བཙོངས་བྱས་རྒྱ་ལོ་ཟ་གི་འདུག་ག། ད་ཡིན་པ་ཆ་ཞོག། དེ། ད་གཞིས་ཀ་རྩེའི་ཡུལ་ལུང་སོ་སོ་ལ་ཐོན་ཁུངས་དང་ཁྱད་ཆོས་འདི་འདྲ་ཡོད་པ་གང་ཞིག་ལ། གཞིས་ཀ་རྩེའི་མིས་བཤད་པའི་སྐད་ཆ་དང་ཡུལ་སྲོལ་གོམས་གཤིས་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཞེ་དྲག་ཡོད། ཨ་ལས། ཁྱད་ཆོས་ག་རེ་ཡོད་རེད་པས། དེ། ད་རྒྱ་ནག་ལ་འགྲོ་དུས་བློ་ཁོག་ཆེ་ཤོས་འུ་རེ་གཞིས་ཀ་རྩེ་མི་པས། ཨོ། བློ་ཁོག་ཆེན་པོ་ག་འདྲས། རི་ལི་དང་གནམ་གྲུ་ཞོན་ནས་འགྲོ་གི་པས། རེད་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 རེད། ད་ཡང་ཐོག་གྲུ་བཏང་དུས་ཙམ་པ་ཁ་ལག་ཟ་ཚོད་ཤུགས་ཆེ་ཤོས་བྱེད་མཁན་དེ་འུ་རེ་གཞིས་ཀ་རྩེ་མི་པས། ཁ་ལག་ཟ་ཚོད་ག་བྱེད་དགོས་པ། ཐོག་གྲུ་འདུག་སེ་བཏང་པ་རེད་བ། ད་དེ་རིང་ཁ་ལག་དེ་གཅིག་ལས་གཅིག་ཞིམ་མདོག་ཁ་འདུག་ག། རྒྱགས་ཚད་ཆེ་བ་ཞིག། ཨོ་ཨོ། ཁ་ལག་དེ་ཟས་དྲགས་ན་གསོལ་ཤུལ་དེ་འགྲོ་སའི་ས་ཆ་ཡོད་མ་རེད་བསམ་བྱས་མཆོད་ཚོད་འདྲ་པོ་གནང་གི་རེད་ལེ། ཡང་གསུམ་མགྲོན་གཉེར་རྟགས་སྐྱེལ་དུས་ཙམ་པ་མགྲོན་གཉེར་ལས་མི་རྒྱག་མཁན་འུ་རེ་གཞིས་ཀ་རྩེ་མི་པས། ཡང་བཀྲ་ཤིས་ཡར་འགྲོ་བྱས་བྱས་མཇལ་དར་ཡར་སྒྲོན་མཁན་འུ་རེ་གཞིས་ཀ་རྩེ་མི་པས། ཡང་དཔུང་པའི་སྒང་ལ་རྩམ་པའི་ཡལ་སེ་བརྒྱབ་བྱས་བཞུགས་གྲལ་ནས་ལངས་ཡས་ཐུང་ཤིང་སྤྲང་བྱེད་མཁན་འུ་རེ་གཞིས་ཀ་རྩེ་མི་པས། ཡང་ལོ་མགོས་ལོ་ཡི་མགོ་བོ་མཚོན་པ་རེ་བྱས་ལོ་གསར་ལ་ཡང་ལོ་མགོ་མཆོད་མཁན་འུ་རེ་གཞིས་ཀ་རྩེ་མི་པས། ཡང་ཐུགས་སྤྲོ་གྲ་རྒྱས་ཤོས་བཏང་མཁན་འུ་རེ་གཞིས་ཀ་རྩེ་མི་པས། ཡང་ཡར་ཕེབས་དང་བཞུགས་དང་མཆོད་དང་ཐུགས་འཛིན་མ་གནང་བྱས་སེམས་རྩ་འཁོལ་ཤོས་འུ་རེ་གཞིས་ཀ་རྩེ་མི་པས། རེད་རེད་རེད། ཡང་གཞིས་ཀ་རྩེ་མིས་བཤད་པའི་སྐད་ཆ་ཁ་ཤས་ཁྱད་མཚར་པོ་དང་ཆོབ་ཚ་པོ་ཞེ་པོ་འདི་འདྲ་ཡོད་རེད། ཨ་ལས། ཆོབ་ཚ་པོ་ག་རེ་ཡོད་རེད་པས། ནུག་ཟེར་གྱི་པས། ཨ་ཅོ། དེ་རིང་ཉི་སྣང་གི་ཁོ་ལ་ཚ་དཀར་སོང་བ། ད་དེ་ལུང་པ་གཞན་པའི་མིས་ཧ་གོ་མ་རེད། རྒན་ལགས། ཉི་སྣང་གིས་གསུངས་པ་འདི་བེ་ཏ་བེ་ཏའི་ཨ་ལེ་མ་བེ་ཏོ། ད་ཡང་ཉེ་བ་མ་འབའ། སོ་ཏོ། ལ། ངས་དོ་དགོང་བཤད་རྒྱུ་སྐད་ཆ་འདི་གི་འདི་ངས་བཤད་བྱུང་མ་ཟེར་བྱ། ད་འོ་ན་སུས་བཤད་ཟེར་གོ་པ། ཨ་ཙི། བུ་མོ་ཕ་གི་སྙིང་རྗེ་ལ་བྱེད་ཉན་འདི་ཉན་མི་འདུག། ད་སྙིང་རྗེ་འདི་ཡོད་པ་མོ་པ། རྒན་ལགས། ཉི་སྣང་གི་ཡིག་གཟུགས་འདི་དགའ་ལ་ཁུངས་དང་ལུང་མི་འདུག། ད་བསྟོད་ར་བ་སྨད་ར་བ། ཨོ་འདུག་ཟེར་གྱི་པས། ད་དུང་གཞིས་ཀ་རྩེ་གི་སྐད་ཆ་དུམ་བུ་གཅིག་གི་ནང་ལོགས་ལ་སྒྲ་འདྲ་བའི་གི་དོན་དག་མི་འདྲ་ཕྱོགས་གཏོགས་བྱས་ཡོད་རེད། ད་ག་རང་རེད། དཔེ་ཆ་བཞག་ན། ན་ནི་ནས་ནི་ནས་ན་ན་ནོ། ནི་ནས་ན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 ི་ནོར་ནོག་ན་གི། དྲེད་པོ་ནིའི་གདོང་ནི་དྲེད་པོ་དེ་འདྲའི་དྲེད་ངག་ཚ་ལ། དེ་ལྟ་དབུ་ཡས་ཟོར་གྱི་ནུ། དྲེད་པོ་བལྟས་ན་དྲེད་རུ་དྲེད་རུ་འགྲོ་གི། འུར་མེན་པས་དོ། འུར་རེ་འུར་ར་ཡོད་པ། བཞུགས་གྲལ་འུར་ཐེངས་ངེ་བཞག་པ། ཁོ་འུ་ཐུག་ནི་འུར་མ་རྒྱག་ཟེར་གི། འུར་རེ་གི་འུར་མ་ཤོད་ཟེར་གི། ད་ཆང་ནས་བརྒྱབ་ནས་མགོ་བདེ་བདེ་མོ་ན་འདི་ཡོད་ན། ཉི་མ་ཚ་འདི་ཅིག་ག་བ་ལ་ཐུག་པ་ལ་འདི་ཁ་ཚ་འདི་ཅིག་བཏུང་ན་ག་འདི་ཡོད་པས། བས་བས་བས་བས། ད་ཡང་སེམས་པ་བཞག་མཁས་ཤོས་དང་སེམས་པ་ཡང་ཤོས་འུ་རེ་གཞིས་ཀ་རྩེ་མི་བས། ཨོ་རེད་རེད། གཞིས་ཀ་རྩེ་མི་ཁ་ཤས་ཀྱིས་ཨེ་འདྲ་ཟེར་གི་དེ་ཤག་ག་འདྲ་ཟེར། ད་ཡིན་ན་ཁང་པ་ཟེར་དུས་ཙམ་པ་ཐོག་བརྩེགས་གསུམ་ཐོག་ཕྱི་ནང་གང་ག་ལོ་བཀོད་རྒྱབ་ཆ་ཞིག་རྒྱབ་བཞག་ཡོད། ད་བུ་ལོན་ཞིག་ད་མི་ཐོག་གསུམ་ཞིག་མ་སྤྲད་ནས་མ་སྤྲད་ཟེར་གྱི་རེད། ཨ་ཙི། ད་ངའི་གཟུགས་པོ་དེ་དེ་འདྲ་ཁྱོན་ནས་ན་མི་འདུག་འོ་ཙི། དེ་འདྲ་མིན་ན་སྨན་ཁང་ལ་དེ་བྱས་པའི་གནས་ཚུལ་ལྷག་ཡོང་། སྨན་ཁང་འགྲོ་དགོས་མི་འདུག་མོ་པ་ལགས་ཀྱིས་ལོ་བཅུ་གྲངས་ཅིག་སྣང་དག་མེད་ཁྱེད་ཁོ་ལེན་བྱུང་། འོ་ཙི། ད་དེ་རྨོངས་དད་རང་རེད་ད། འོ་བྱས་པས་ཨ་ཅོ་བཀྲ་ཤིས་གོ་རྒྱུ་ཡོད་ད། ཅོ་ཞལ་རས་ནག་པོ་དེ་རེད་བ། འོ། ད་མིའི་རེ་བ་ཟེར་མོ་ཡིན་པས། འོ་ཙི་ག་རེ་བྱས་མིན་ན། བཏུང་ཡས་མང་དག་བྱས་ནས་མཆིན་པ་གོ་སྐད་དེ་འཕྲོ་བརླག་བྱས་ནི་ས། ཨ་ཙི། ད་ནམ་རྒྱུན་ནས་ཉུང་ཙམ་བཏུང་རོགས་བྱས་ནི་རེད་བ། འོ་ན་ཉུང་ཙམ་བཏུང་རོགས་བྱས་ན་བ། བྱས་ཙང་ཚ་གཡུག་ཤོག་འོ་རེ་གཉིས་འགྲོ་གས། འོ་རེད། ཞབས་ཏ་ཡིན་ད། གཙང་མ་བཏུང་ལ། ཨོ། ཡ། ཡ། དེ་བདེ་ཐང་གི་ཆེད་དུ་ཞབས་ཏ་ཡིན་ད། ཨོ་ཨོ། ད་བཏུང་ཚོད་ཉམས་མ་བྱས་ལ་ཡོང་བ་མི་འདུག་གོ། ད་དངོས་གནས་བཏུང་ཚོད་བྱེད་དགོས་འདུག་ག་བྱས་ཙང་བྱས། ད་དེ། ད་དུང་མི་གཉིས་ཕན་ཚུན་སེམས་གསོ་གཏོང་མཁས་ཤོས་གཞིས་ཀ་རྩེ་མི་རེད། ཨ་ལས། ག་འདྲས་བཏང་གི་རེད་པས། ཨ་ལས་ཁྱེད་རང་གི་སྡུག་བསྔལ་ག་རེ་འདུག་གསུངས་ན་ད་ངས་སེམས་གསོ་བཏང་གོ། ད་ཞུས་ནི་གང་ཉོ་ཡོད་པ་དེ་སྡུག་བསྔལ་རེད་ལ། ཨ་ལས་མ་རེད། སྡུག་བསྔལ་དེ་གི་མ་གསུངས་གནང་ད་ནི། ད་ངའི་གནས་ཚུལ་འདི་ག་འདྲས་ཐག་གཅོད་བཏང་དགོས་ན་ལ། ཨ་ལ་གད་མོ་བས་ཁོ་ཁོ་ན་གཅིག་བྱས་འགྲོ་གི་བས། ད་ཨ་ཅེ་དང་ནི་ཁ་རྩོད་ཞིབ་ཅིག་ཤོད་གི་ད་ག་འདྲས་ཆོག་རེད་པ་ད། ཨ་ལ་གད་མོ་བས་ཁོ་ཁོ་ན་གཅིག་བྱས་འགྲོ་གི་བས། ད་ངའི་སྤུ་གུའི་མདུན་ལམ་འདི་ཨ་ཙི། ཨ་ལ་གད་མོ་བས་ཁོ་ཁོ་ན་གཅིག་བྱས་འགྲོ་གི་བས། དོན་དུ་ངས་ཁྱེད་རང་རྩ་ནས་གཡར་པའི་བུ་ལོན་དེ་གི་ག་འདྲས་ཆོག་རེད་པ་ད། ཨ་ལ་གད་མོ་བས་ཁོ་ཁོ་ཚུགས་ཁ་ཤས་བྱ། ཁོ་ཁོ་ན་གཅིག་བྱས་མོ་བ་ལ། ཁོ་ཁོ་ན་གཅིག་བྱས་ན་ད་ཁུག་བྱུང་བ། ཨ་ནི་ཉེ་ན་ཉེ་ན་གཅིག་བྱེད་ཀྱི་བས་ལས། དེ་དགོད་བྲོ་ལ་ཆོབ་ཚ་བའི་ཁྱད་ཆོས་འདི་འདྲ་ཡོད་པ་གང་ཞིག་ལ། ད་དུང་གཞིས་ཀ་རྩེ་ལ་ལྗོངས་ཡོངས་དང་རྒྱལ་སྤྱི་རྒྱལ་ནང་ལ་སྐད་གྲགས་ཆོད་པའི་གནས་ཚུལ་ཁ་ཤས་ཡོད་རེད། ད་ག་རང་རེད། དཔེ་ཆ་བཞག་པ་ཡིན་ན་གཞིས་རྩེའི་ཞིང་གྲོང་མང་ཚོགས་ཀྱི་མི་རེའི་ཆ་སྙོམས་ཡོང་འབབ་དེ་ལྗོངས་ཡོངས་ནས་ཨང་དང་པོ་སླེབས་ཡོད་རེད། རེད། 2024ལོར་ཧྲན་ཏུང་ཅི་ནན་དུ་གཉེར་བའི་ཡ་གླིང་གི་གཡོས་སྦྱོར་འགྲན་བསྡུར་ནང་ལོགས་ལ་གཞིས་ཀ་རྩེ་ལག་རྩལ་སློབ་གྲྭའི་དགེ་ཀུན་བཟང་དབང་རྒྱལ་ལགས་ཀྱིས་བཟོས་པའི་བཀྲ་ཤིས་ནས་སྲེག་བང་པིག་ཟེར་ཏེ་ཡ་གླིང་གི་གསེར་གྱི་རྟགས་མའི་བྱ་དགའ་ཐོབ་པར་གདའ། ད་ག་རང་རེད། 2023ལོར་ཡང་གཞིས་རྩེའི་མང་ཚོགས་སྟོང་ཕྲག་གིས་འཁྲབ་པའི་སྲོལ་རྒྱུན་ཞབས་བྲོ་དེ་ཡང་འཛམ་གླིང་གི་WRCA་ཞེས་པའི་ཟིན་ཐོའི་དཔང་ཡིག་རག་པ་རེད། གཞིས་ཀ་རྩེ་རུ་ཡོད་པའི་ལ་ལོ་ཆུ་མཛོད་ཀྱི་ཉ་འཁྱུག་སྤྲོད་བྱེད་ས་དེ་ཡང་འཛམ་བུ་གླིང་གི་མཚོ་ཚད་མཐོ་ཤོས་ཀྱི་ཉའི་བགྲོད་ལམ་རེད་ཅེས་བྱས་ཇི་ཉི་སིའི་ཟིན་ཐོ་ལ་བཀོད་ཡོད་རེད་ད། 2024ལོར་ཡང་ལྷ་རྩེའི་སྟོད་གཞས་འདི་བོད་ཀྱི་ལོ་རྒྱུས་རིང་ཤོས་ཀྱི་སྟོད་གཞས་རེད་ཟེར་བྱས་འཛམ་བུ་གླིང་གི་WRCA་ཞེས་པའི་ཟིན་ཐོའི་དཔང་ཡིག་རག་པ་རེད། 2024ལོ་ལ་རྒྱལ་ཡོངས་ཀྱི་ཞིང་པའི་སྤྲོ་གསེང་ཁུལ་གྱི་གཙོ་གནད་རྫོང་ཁག་60ཁྱབ་བསྒྲགས་བྱས་པའི་ནང་ལ་པ་སྣམ་རྫོང་ཚུད་ཡོད་རེད་ད། 2024ལོར་ཡང་ལྕང་ལོ་ཁང་གསར་སྡེ་ཁུལ་ནས་ཡིན་པའི་རྒན་ཉི་མ་ཚེ་རིང་ལགས་དང་གམ་པ་རྫོང་ནས་ཡིན་པའི་ཆོས་སྐྱིད་ལགས་ལ་ཡང་རྒྱལ་ཡོངས་མི་རིགས་མཐུན་སྒྲིལ་སྔོན་ཐོན་དཔེ་མཚོན་མི་སྒེར་ཞེས་པའི་མཚན་སྙན་ཐོབ་ཡོད་རེད། 2024ལོ་ལ་གཞིས་ཀ་རྩེ་ལ་ཡུལ་སྐོར་ཕེབས་མཁན་མི་གྲངས་ཁྲི་1242ཟིན་པ་དང་ཡུལ་སྐོར་འཛད་སྤྱོད་མ་དངུལ་དུང་ཕྱུར་70.71ཟིན་པར་གདའ། ང་ཚོ་གཞིས་ཀ་རྩེ་ལ་ཡ་ཨེ་ལྔ་རིམ་པའི་མཛེས་ལྗོངས་བཀྲ་ཤིས་ལྷུན་པོ་ནས་གཙོས་པའི་ཡུལ་སྐོར་མཛེས་ལྗོངས་ཧ་ཅང་མང་པོ་ཡོད་རེད། བྱས་ཙང་ལྷན་རྒྱས་གཞིས་ཀ་རྩེ་ལ་ཡུལ་སྐོར་ཕེབས་རྒྱུར་དགའ་བསུ་ཞུ་གི་ཡིན། ད་ག་རང་རེད། ས་པཎ་གྱིས་གསུངས་ཡོད་རེད་ད། ག་རེ་གསུངས་ཡོད་རེད་པས། རི་ལི་གནམ་གྲུ་མྱུར་བགྲོད་གཞུང་ལམ་ཡོད། གཞིས་ཀ་རྩེ་ལ་ཕེབས་ན་ཕེབས་རིན་ཡོད་གསུངས་པ་དང་། ད་ས་སྐྱ་པཎྜི་ཏས་དེ་འདྲས་ད་གསུངས་ཨ་ཡོང་གོ། ད་གའི་ས་པཎ་དེ་ས་སྐྱ་པཎྜི་ཏ་མ་རེད་དོ། འོ་ན། ས་སྐྱའི་ཨ་ཅོ་སྤེན་པ་ས་པཎ། སྐུ་ཉིད་གཙང་ལ་ཕེབས་དང་ཕུན་སུམ་ཚོགས་པའི་རིག་གནས་ཡོད། སྐུ་ཉིད་གཙང་ལ་ཕེབས་དང་ངོ་མཚར་ལྡན་པའི་ཁྱད་ཆོས་ཡོད། སྐུ་ཉིད་གཙང་ལ་ཕེབས་དང་ཁྱད་ཆོས་ལྡན་པའི་ཡུལ་སྲོལ་ཡོད། སྐུ་ཉིད་གཙང་ལ་ཕེབས་དང་། ཕེབས་དང་ད་གའི། ད་ཁྱེད་རང་ག་རེ་གནང་མཁན་ཡིན་པ། ད་གའི་གླུ་ཞིག་ཕུལ་ག། གླུ་ལ། འོ་ལ། འོ། ད་རེས་དེ་ས་ཡོམ་གྱི་གེགས་བར་ཁྲོད་གནོད་འཚེ་ཕོག་པའི་མང་ཚོགས་ལྷན་རྒྱས། མེས་རྒྱལ་གྱི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ནང་དུ་སེམས་ཤུགས་མ་ཆག་པར་སོ་སོའི་ལག་པ་གཉིས་ལ་བརྟེན་ནས་ཁྱིམ་གཞིས་གསར་པ་བསྐྲུན་ཐུབ་རྒྱུ་དང་སླར་ཡང་བདེ་སྐྱིད་ལྡན་པའི་འཚོ་བ་རོལ་ཐུབ་པའི་སྨོན་འདུན་མཚོན་ཆེད་ད་གའི་གཞས། སྟག་རྩེ་གྲོང་ཚོར་ཕེབས་ཤོག་ཟེར་གྱི་ཕུལ་ག། ད་བྱས་ན་ཡིན་ད། བདག་གི་ཕ་ཡུལ་གྲོང་ཚོ་ལ་ཉིད་ནས་ཕེབས། བདག་རང་སྐྱེས་ས་འཚར་ས་གྲོང་ཚོ་ནི་ན་ནི་ཕེབས། གྲོང་ཚོ་རྒྱ་ཆེན་པོ་མེད་ནས་རྩྭ་སྣ་ཆུ་སྣ་འཛོམས་པོ་ཡོད། ལུང་པའི་མི་ཚོ་ལས་ལ་བརྩོན། བདེ་སྐྱིད་འཚོ་བའི་རྣམ་པ་གསར། ང་ཚོ་འདི་ལ་འཛོམས་འཛོམས་ལ་གཏན་དུ་འཛོམས་རྒྱུ་བྱུང་ན། གཏན་དུ་འཛོམས་པའི་མི་ལ་ཉུང་ཤས་གོད་ཆག་མ་གཏོང་། ཁྱེད་ཅག་ཚོ་དགའ་དགའ་སྤྲོ་སྤྲོའི་ངང་ནས། འདི་ཚོའི་གྲོང་ཚོ་ནུ་རུ། གྲོང་ཚོ་ནུ་རུ་ཡང་ཡང་ཕེབས་པ་ལ་ན། ལྷན་རྒྱས་ཚོ། ད་ཚོ་གཞིས་ཀ་རྩེ་ལ་ཕེབས་ཤོག